འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་བྱམས་པ་ཀམ་པེ་ཤན་གྱི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ། སོ་སོའི་བཞུགས་ཡུལ་དང་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། དེ་ནས་ད་ལན་དེ་ཨ་ཁུ་མཐར་ཕྱིན་ལགས་ཀྱི་གཞས་ཕྱོགས་སྒྲིག་གཉིས་པ་ཅིག་གྲ་སྒྲིག་བྱེད་ཀྱི་ཡོད། བྱས་ཙང་ད་ཕྱོགས་སྒྲིག་དང་པོ་དེ་ཁ་སང་དེ་ངས་བླུགས་བཞག་ཡོད། བྱས་ཙང་ཚང་མས་ཀྱིས་ཞེ་པོ་ཅིག་མཉེས་པོ་གནང་ཤག་ཨ་ནི་དགའ་རྟགས་སྐྱོན་ཡ་རེད། མཆན་སྐྱོན་ཡ་རེད། དཔེ་མི་སྲིད་མང་པོ་གནང་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ད་ལན་འདི་ཨ་ནི་ཕྱོགས་སྒྲིག་གཉིས་པ་ཞུས་བཞག་ཡོད། བྲག་རྡོའི་གསེར་གྱི་རི་ལ་ཟེར་ཅིག་འོ་དེ་འདྲ་ཅིག་གཞས་ཚིག་དང་མཉམ་དུ་བྱས་བྱས་ངས་གྲ་སྒྲིག་ཞུས་བཞག་ཡོད། ཨ་ནི་ཚང་མས་དགྱེས་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བརྙན་ཐུང་གསན་གཟིགས་གནང་མཁན་གསར་པ་ཡིན་པ་ཡིན་ན་ཨ་ནི་ཚོགས་ཞུགས་གནང་ཡ། དགའ་རྟགས་སྐྱོན་མཆན་སྐྱོན་འགྲེམས་སྤེལ་གནང་ཡ་འདི་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། Like, share, subscribe ཨ་ནི་ཀོ་མེན་གནང་རོགས་གནང་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ག་རེ་ཞུ་ཡ་ཞུ་བ་ཡིན་ན་ཨ་ནི་མཐའ་དོན་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་བསྐལ་པ་ཁྲི་ཕྲག་འདི་དག་གི་བར་དུ་བརྟན་པ་དང་། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་རྫོགས་ཨ་ནི་ཕོ་བྲང་པོ་ཏ་ལའི་མདུན་ཐང་དུ་ཨ་ནི་རྒྱ་ལུ་བོད་ཀྱི་རྒྱལ་ཁབ་ཆེན་པོའི་རྒྱ་ལུ་མགྱོགས་ནས་བཏང་ཐུབ་ཡག་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་བརྙན་ཐུང་འདི་མུ་མཐུད་ནས་དགྱེས་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ། ད་ནི་གཞས་དེ་དེ་འདྲ་ཟེར་རེད། ད་གཞས་དེ་སྤྱིར་བཏང་ཟེར་བ་ན་བླ་མ་ཕེབས་དུས་བཏང་བ་ཡིན་ན་ཨ་ནི་ཅིག་ཡག་པོ་འདྲ་ཞིག་ཡོད་རེད། ད་ཡིན་ན་གཞས་དེ་ག་བ་བཏང་སྟངས་རེད། ག་ལ་བཏང་ན་འགྲིག་གི་ཡོད་རེད། ཚིག་འདྲ་ཡག་པོ་འདྲ་ཞིག་ཡོད་རེད། ད་སྤྱིར་བཏང་ཡང་འདུག་བལྟས་པ་ཡིན་ན་ཁོ་བླ་མ་ཕེབས་དུས་བཏང་བ་ཡིན་ན་ཏོག་ཙམ་ཁོ་ཅིག་འགྲོ་སྟངས་འདྲ་བྱས་པ་ནི་ཏོག་ཙམ་ཡག་ཡོད་རེད། ཕེབས་བསུའི་གཞས་ཟེར། ཕེབས་བསུ་གཞས་རེད། ཕེབས་བསུའི་གཞས་ཟེར་ན་ད་ཅིག་འདི་ཁོ་རེད། གང་ཟེར་དགོས་རེད། བསྟོད་བསྔགས་ཀྱི་གཞས་རེད། ཆེ་བསྟོད་ཞུ་ཡས། ད་འདུག་ཟེར་རེད་འདི། བྲག་རྡོ་གསེར་ལ་བྱས་ཡོད། གསེར་སྐུ་ཕྱག་ན་རྡོ་རྗེ། བྲག་སྨད་གཡུ་ལ་བྱས་ཡོད། གཡུ་ཡི་སྒྲོལ་མ་རང་བྱོན། ཨ་ནི། ད་འདི་དེ་འདྲ་ཟེར། ཨ་ནི་བྲག་སྟོད་སྟོད་པའི་བྲག་སྟོད་ལ་ཡ་ཨ་ནི་གང་པའི་གསེར་སྐུ་ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ་ཡོད། ཨ་ནི་བྲག་སྨད་ལ་ཡ་ཨ་ནི་གཡུ་གི་སྒྲོལ་མ་རང་བྱོན། དེ་འདྲ་ཡོད། བྲག་སྟོད་གསེར་ལ་བྱས་ཡོད། གསེར་སྐུ་ཕྱག་ན་རྡོ་རྗེ། བྲག་སྨད་གཡུ་ལ་བྱས་ཡོད། གཡུ་ཡི་སྒྲོལ་མ་རང་བྱོན། ད་ཁ་ཡ་གི་སྒྲོལ་མ་རང་བྱོན་ཟེར་ཡོད། ཁ་ཡ་ཡང་སྒྲོལ་མ་གསུང་བྱོན་ཟེར་གི་རེད། ད་དེ་ང་ཚོས་ད་ལན་དེ་རང་བྱོན་ཟེར་དེ་ཞུ་གི་རེད། ད་དེ་ཅིག་ཉིས་ལྡབ་ཉིས་ལྡབ་བྱས་ནས་ཅིག་གླུ་དེ་དེ་འདྲ་ཞིག་བཏང་གི་རེད། ཨ་ནི་དེ་མར་འཁྲུག་ཤ་བཏང་འོང་དུས་ཨ་ནི། གསེར་ཟམ་ཟམ་པའི་སྟེང་ལ་སངས་རྒྱས་ཆིབས་ཁ་བསྒྱུར་བྱུང་། ཟམ་པའི་འོག་གི་ཉ་ཆུང་ངན་སོང་མཉམ་པོ་མི་འདུག་ཨ་ནི་ཟམ་པའི་སྒང་ལ་ཡ་གསེར་གྱི་ཟམ་པའི་སྒང་ལ་ཡ་བླ་མ་འདུག་སེ་ཡ་ཆིབས་བསྒྱུར་གནང་སོང་། ད་དེ་བླ་མ་ཆིབས་བསྒྱུར་གནང་དུས་ད་ཟམ་པའི་འོག་གི་ཉ་ཆུང་ཟེར་ད་ཆུའི་ནང་ལ་ཉ་ཡོད། ད་དེ་པས་ངན་སོང་མཉམ་པོ་མི་འདུག་ཟེར། ད་ཅིག་པས་སྡུག་བསྔལ་ཡིན་པ་ཡིན་ན་རེད། དམྱལ་བ་ཡིན་ན་ག་རེ་ཡིན་ན་པས་མྱང་དགོས་མི་འདུག་ད་གཙོ་བོའི་འདུག་སེ་ཡ་གོ་བ་འདྲ་ཅིག་བཀབ་པ་ཡིན་ན་ད་བླ་མ་དེ་འདྲ་ཆིབས་བསྒྱུར་གནང་ཡོང་དུས་ད་ང་ཚོ་མི་ཡིན་ན་རེད། ག་རེ་ཡིན་ན་རེད། པས་དེ་ཅིག་གང་ཟེར་དགོས་རེད། ངན་སོང་མྱང་དགོས་མི་འདུག་འོ་ད་འདུག་སེ་རེད། དེ་ཚིག་བསྡུས་བསྡུས་འདྲ་ཞིག་རེད་དེ། བྲག་སྟོད་གསེར་ལ་བྱས་ཡོད་རེད་ལོ། ལ་བྲག་སྟོད་གསེར་ལ་བྱས་ཡོད་རེད་ལོ། གསེར་ལ་སྐུ་ཕྱག་ན་རྡོ་ལ་བྱས། ལ་གསེར་ལ་སྐུ་ཕྱག་ན་རྡོ་ལ་བྱས། ལ་བྲག་སྨད་གཡུ་ལ་བྱས་ཡོད་རེད་ལོ། ལ་བྲག་སྨད་གཡུ་ལ་བྱས་ཡོད་རེད་ལོ། ལ་གཡུ་ལ་གཡུ་ཡི་སྒྲོལ་མ་གསུང་ལ་བྱས། ལ་གཡུ་ལ་གཡུ་ཡི་སྒྲོལ་མ་གསུང་ལ་བྱས། ད་དེ་ནི་འཁྲུག་བཤད་འགོ་ཚུགས་ར། གཅིག་སི་ཀ་གཉིས་སི་ཀ་གཅིག་གཉིས་གསུམ་གསུམ་བཞི་ལྔ་དྲུག་དྲུག་དགུ་བཅུ་ལ་མོ་འདྲེ། གསེར་སྲང་བསམ་པའི་ཐང་ཤིང་རེད་ལོ། ལ་གསེར་སྲང་བསམ་པའི་ཐང་ཤིང་རེད་ལོ། སང་ལ་རྒྱལ་ཆིབས་ཁ་ཁྱོད་ལ་ཆོས། ལ་སང་ལ་རྒྱལ་ཆིབས་ཁ་ཁྱོད་ལ་ཆོས། བསམ་པའི་འོག་གི་ཉ་ཆུང་རེད་ལོ། ལ་བསམ་པའི་འོག་གི་ཉ་ཆུང་རེད་ལོ། ངན་ལ་སོ་མྱང་གི་མི་ལ་དོ། ལ་ངན་ལ་སོ་མྱང་གི་མི་ལ་དོ། བཀྲ་ཤིས་ཞབས་བྲོ་གཅིག་གཉིས་གསུམ་ཟིག་རེད། ད་ད་ར། ད་ད་ར་རེད། ལགས་སོ། ཐུགས་རྗེ་ཆེ།